ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བདེ་པོ་ཤག་རེད། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ། Welcome back my channel, Tibetan Riders. अभी जितना टिबेटन་राइडर का बिग་फैन, जितना अभी इंडिया में, जितना कर्नाटका में, फॉरेन कंट्री, जितना अभी आज फर्स्ट और लास्ट तक देखना। आज हम लोग टिबेटन का आज हम लोग पीस मार्च है आज। ओके, आज हम लोग रोड मार्च यहाँ से 2 केएम, 2 केएम से 3 केएम, 3 केएम से हम लोग नीचे गोल्डन टेम्पल, गोल्डन टेम्पल से कोपा, कोपा से बेलकोपे, touch and back. Okay, मैं आस्ते आस्ते मैं दिखा दूंगा, ठीक है? ओके, आज हम लोग शांति यात्रा। ओके, मैं आस्ते आस्ते मैं दिखा दूंगा, ठीक है? ओके, मेरे फ्रेंड जो है ना, अभी फर्स्ट और लास्ट तक देखना, हाँ। अभी आज मैं टिबेटन लैंग्वेज में थोड़ा बात करेगा, ठीक है? ओके। ཡ་ཨ་ནི་མི་མང་རྣམ་པ་ཚོ་གང་མང་མང་ཞིག་ཕེབས་ཤོག་ད་དེ་རིང་རང་ཚོ་མཁྱེན་གྱི་རེད། སྤྱིར་བཏང་ནས་ང་ཚོ་ད་ལྟ་དེ་བློ་དགའ་རང་བཙན་གྱི་ད་ང་ཚོ་ད་རེས་འདི་རེད་བ། ད་རེས་ང་ཚོ་བདུན་ཚིགས་དྲུག་པ། ཨོ་ཁེ། ད་ད་རེས་ང་ཚོ་དེ་ནས་ང་ཚོ་གཞིས་རྙིང་པ་ཀེམ་དང་པོ། ད་དེ་ནས་འགོ་ཚུགས་ཀྱི་རེད། ང་ཚོ་དེ་ནས་ད་ལྟ་དེ་གྲ་སྒྲིག་བྱེད་བཞིན་པ་རེད། ཆུ་ཚོད་4་ཕྱེད་ཀ་ལ་ཁ་སང་དེ་ལོན་སླེབས་སོང་། ད་དེ་གོ་སྒྲིག་དེ་གཞོན་ནུ་རེད། ཨོ་ཁེ། གཞོན་ནུ་ལྷན་ཚོགས། ཨོ་ཁེ། ཨ་ནི་ད་དེ་ནས་ང་ཚོ་གི་ཤར་རྒྱག་མར་ཀེམ་གཉིས་པ་བྱས། ཀེམ་གཉིས་པ་ནས་དེ་ནས་ཀེམ་གསུམ་པ། གསུམ་པ་ནས་ཨ་ནི་བི་ཀ་རྣམ་གྲོལ་གླིང་། རྣམ་གྲོལ་གླིང་ནས་ཨ་ནི་ཀོ་པ། ཀོ་པ་ནས་ཨ་ནི་སྦེལ་ཀོ་པེ། ང་ཚོ་ཧའི་ཝེ་བརྒྱུད་ནས་ཨ་ཊ་ཆི་ནས་བེག་རང་ཅག་དེ་ལས་རེད། འཛོམས་ཡ་རེད་དེ་ལ། ཨོ་ཁེ། ལགས་སོ། ཨ་ནི་ད་དེ་རིང་བརྙན་ཐུང་དེ་ཏོག་ཙམ་རིང་པོ་ཆགས་ཀྱི་རེད། ལགས་སོ། ཨ་ནི་ཡག་པོ་གཟིགས་རོགས་བྱེད། ངེད་ཀྱི་སྤྱིར་བཏང་བིག་ཕེན་འབྱོར་བ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ། ལགས་སོ། ཨ་ནི་ང་ཚོ་གི་ངེད་ཀྱི་ལམ་ཁ་འདུག་སེ་ངས་ག་འདྲ་ག་འདྲ་ངས་འདུག་སེ་སྟོན་གྱི་འདུག་བྱེད་སྒོ་མི་མང་། ད་དེ་རིང་མི་མང་ག་ཚོད་སླེབས་འདུག་ད་ངས་ལྟ་བ་ད་རེད་བ། ཨོ་ཁེ། ཨ་ནི་རང་ཚོ་ངའི་བརྙན་ཐུང་ནང་མཐོང་གི་རེད། ཨ་ནི་ཡག་པོ་གཟིགས་རོགས་བྱེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ། ལགས་སོ། ཡ་ད་ཤེས་ནང་ཁུལ་ནས་ང་ཚོ་བི་ཀའི་ང་ཚོ་ལུགས་བསམ་ཧོལ་ཚོགས་སྐོར་ར་ཞེ་རྙིང་པ་ཧོལ་ལ། ད་ད་རེས་ང་ཚོ་དཔའ་བོ་རྡོ་རིང་དེ་རེད། དཔའ་བོ་དེ་གྲ་སྒྲིག་བྱེད་དགོས་རེད་དེ། ད་གཞོན་ནུ་རེད། དཔའ་བོ་དེ་གྲ་སྒྲིག་བྱེད། ཨོ་ཁེ། ང་ཚོ་དེ་ཞེ་རྙིང་པ་ཀེམ་དང་པོ། བྷ་སི་ཀེཊ་གི་ཐང་འདི་དེ་རེད། ཨོ་ཁེ། ལགས་སོ། ཡ་ད་དེ་ང་ཚོ་གྲ་སྒྲིག་བྱེད་བཞིན་པ་རེད། ཨོ་ཁེ། ད་ང་ཚོ་ག་རི་མེད་པ། གཞོན་ནུ་དེ་ག་རི་ང་ཚོ། ཡ་ད་ང་ཚོ་དེ་ག་རི་གཅིག་དགོས་རེད་གཞོན་ནུ་དེ། ང་ཚོ་གི། ང་ཚོ་ག་རི་གཅིག་རེད། ཨ་ཡ་རེད་རེད། བློ་དགའ་རང་བཙན། འདི་རྒྱུ་མཚན་ཡོད་དྲུག་པ་རེད་བ། ཨོ་ཁེ། ད་རེས་མི་མང་ག་ཚོད་འཛོམས་ཀྱི་འདུག་ཞུ་དང་རེད་བ། ད་རེས། ཡ་ཡ་ད་མི་མང་ཕེབས་སོང་། དཔའ་བོ་རྡོ་རིང་། ཆུ་ཚོད་5་པ་ལ་འགོ་བཙུགས་ཡིན་ས། ང་ཚོ་བྷ་སི་ཀེཊ་ལ་ཀེམ་དང་པོ་ཞེ་རྙིང་པ། དཔའ་བོ་རྡོ་རིང་། ཆར་པ་དེ་ཆེ། ཉེ་རུ་ཞེས་སོགས་ཞེས་ད་ཅི་ཆར་པ་དེ་སྐྱེས་སོང་། Golden Point. གི་ཡོད་ན་ང་ཚོ་མཉམ་འབྲེལ་གྱི་ཚོང་ཁང་ལ་ཕྱིན་གྱི་ཡོད། ད་ད་རེས་ང་ཚོ་དེ་དཔའ་བོ་རྡོ་རིང་། དཔའ་བོ་རྡོ་རིང་དེ་རེད། ད་རེས་ང་ཚོ་ཀེམ་ནང་གཞིས་རྙིང་པ། ད་དེ་ནས་ང་ཚོ་འགྲོ་ཆོག་རེད། ཨོ་ཁེ། ད་འགྲོ་ཆོག་རེད་བྱེད་གོ། ཝི་ཏེག་ཏུ་མུན་ལ་ན་ཡང་། ཁ་ལ་བོང་དེ་ཡོད་རེད། བོང་དེ་ཡོད་རེད། ཞི་བའི་ནི། མི་མང་ཚང་མ་དགོང་མོ་བདེ་ལེགས། ཚང་མ་ཡར་མདུན་ལ་ཕེབས་རོགས་གནང་དང་། མདུན་ལ། མི་རིགས་ཕྱི་ལོགས་ལ་བཞུགས་མཁན་དེ་ཚོ་ཡར་མདུན་ལ་ཕེབས་རོགས་གནང་དང་། རུག་རུག་བྱེད་རོགས་གནང་དང་། མི་མང་ཚང་མ་ཡར་མདུན་ལ་ཕེབས་རོགས་གནང་དང་། མདུན་ལ་མདུན་ལ། ཏིས་ཏིས་ཡར་མདུན་ལ་ཕེབས་རོགས། ད་ལྟ་དེ་ང་ཚོ་བོད་ཀྱི་རྒྱལ་དར་གྱི་ནི་ཡུ་བ་དེ་འདྲ་ཡོད། དར་ཤིང་དེ་འདྲ་ནི་དེ་ནི་བེད་སྤྱོད་གཏོང་། རྒྱལ་ཁབ་ཆེན་པོའི་རྒྱ་གླུ། དེ་ནས་གཉིས་པ་དེ་རྒྱ་གར་གྱི་རྒྱ་གླུ། གསུམ་པ་དེ་ངག་བཅད་མྱ་ངན་དུས་ཆེན་དང་མཛད་རིམ་བང་བྱས་ནས་འགྲོ་ཡ་ཡིན། ཨ་ནི་དང་པོ་བོད་རྒྱལ་ཁབ་ཆེན་པོའི་རྒྱ་གླུ་འཛུགས་གནང་རོགས་གནང་། जलधितरङ्गा तव शुभ नामे जागे, तव शुभ आशीष मागे, गाहे तव जय गाथा। जन गण मंगलदायक जय हे भारत भाग्य विधाता। जय हे, जय हे, जय हे। जय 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 हे। དེའི་རྗེས་ལ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ངག་བཅད་མྱ་ངན་གུས་འདུད་སྐར་མ་1་འདི་ཞུ་རོགས་གནང་། ཐུགས་རྗེ་ཆེ་ཕེབས་པ་ཡིན། ཨ་ནི་སྐུ་ངོ། རང་རང་བཙན་གྱི་ཆེད་དུ་སྐུ་ལུས་མེ་མཆོད་ཕུལ་ནས་བདུན་ཕྲག་དྲུག་པ་དེ་ཁ་རྩང་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་དགོངས་པ་ཡང་ད་ག་རང་ཞུས་པ་ཡིན། ཡིན་པ་ཡིན་ནའང་ད་ཁ་རྩང་ང་ཚོ་གནས་ཡུལ་མངའ་སྡེ་ད་ག་རང་ཨ་ནི་ཁོ་གནད་དོན་གཅིག་གི་ཐོག་ནས་ཨ་ནི་སྒོ་རྒྱ་བསྡམ་ཡ་དེ་འདྲའི་གི་ཨ་ནི་ལས་རིམ་གཅིག་ཡོད་པ་ཡིན་ཙང་ཨ་ནི་ང་ཚོ་དེ་རིང་ལ་མ་འདུག་སེ་བྱས་ནས་ཕྱིར་སྣོན་བྱེད་དགོས་ཁེལ་སོང་། དེ་བྱེད་དུས་ཙམ་པ་ལ་ད་དོན་དག་ད་ག་རང་གི་ཐོག་ལ་ཨ་ནི་ང་ཚོས་ལས་འགུལ་དེ་སྤེལ་གི་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཟླ་བ་7་པའི་ཚེས་1་གི་ཉིན་མོ་དེ་རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་གཙོས་པའི་ཨ་ནི་མི་རིགས་ཁག་གི་ཆོས་དང་རིག་གཞུང་སྐད་ཡིག་ཡུལ་གྱི་གོམས་པའི་གཤིས་ལུགས་ཡོངས་སུ་རྫོགས་པ་ཨ་ནི་རྩ་མེད་བཟོ་ཡག་གི་ཁོ་རང་ཚོའི་ནམ་རྒྱུན་གྱི་སྲིད་ཇུས་ཡོད་པ་དེ་ཁྲིམས་འཆར་ལ་བཟོས་པའི་ཐོག་ནས་ཟླ་7་པའི་ཚེས་1་གི་ཉིན་མོ་དེ་དངོས་སུ་ཨ་ནི་བོད་ནང་ལ་འདུག་བྱས་ནས་ལག་བསྟར་བྱས་ཡོད་རེད། སྐབས་དེ་དུས་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་ལྷན་ཚོགས་གཙོས་པའི་གང་ལྟར་འཛམ་གླིང་གི་ཡུལ་གྲུ་ག་ས་ག་བ་ལ་ཡ་ཨ་ནི་དེ་ལ་ངོ་རྒོལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད། བོད་རང་དབང་རང་བཙན་བདེན་དོན་འཐབ་རྩོད་ཀྱི་ཆེད་དུ་ཨ་ནི་སྐུ་ལུས་མེ་མཆོད་ཕུལ་བྱས་ཨ་ནི་ཁོང་སྐུ་འདས་གྲོངས་སུ་གྱུར་བའི་གནས་ཚུལ་དུས་སུ་བྱུང་བ་རེད། སྐབས་དེ་དུས་ད་རྣམ་པ་ཚང་མས་བརྒྱ་ཆ་100་ནས་100་ཚང་མས་གཟིགས་ཡོད་རེད། ཁོང་གི་ཨ་ནི་ སྐར་མ་6་ཅན་གྱི་ཨ་ནི་གསུང་བཤད་ཅིག་འདུག་སེ་བྱས་ནས་ད་ང་ཚོ་ལ་ཞལ་ཆེམས་འདུག་སེ་བཞག་གནང་ཡོད་རེད། ཞལ་ཆེམས་དེ་གི་ནང་ལོགས་ལ་དོན་དག་མང་པོ་ཅིག་ཡོད་པའི་ཐོག་ནས་གཅིག་འདུག་སེ་བྱས་ནས་ཞུ་ཡ་ཡིན་ན། གལ་ཆེན་པོ་གཅིག་དེ་བོད་པ་ཚོ་ནི་མཐུན་སྒྲིལ་བྱེད་རོགས་གྱིས། ཚང་མའི་སེམས་ནང་ལ་ང་བོད་པ་ཡིན་ཟེར་ཡ་གཅིག་གི། ང་བོད་པ་ཡིན་ཟེར་ཡ་གཅིག་གི་ཨ་ནི་སེམས་ཚོར་ཡོད་པའི་ཐོག་ནས་ཨ་ནི་ཚང་མས་འབད་བརྩོན་གནང་རོགས་གྱིས་གསུང་ཡ་དེ་ད་ཁོང་གི་ཞལ་ཆེམས་ཀྱི་ནང་ལོགས་ནས་ང་ཚོས་སྒྲུབ་ཐུབ་ཡ། ངེས་པར་དུ་སྒྲུབ་དགོས་ཡ། ཉི་མ་ཉི་མ་ནས་ང་ཚོས་ལག་བསྟར་བྱེད་ཐུབ་ཡ་གི་ཨ་ནི་ཞལ་ཆེམས་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། ང་ཚོ་འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་མ་མཐུན་པ་བྱུང་ཡོད་པ་ཡིན་ན་རེད། ཨ་ནི་རྒྱབ་སྐྱོར་བྱེད་ས་འདྲ་མི་འདྲ་གི་ཐོག་ནས་གཅིག་གཅིག་ལ་བསམ་ཚུལ་མ་མཐུན་པ་བྱུང་ཡོད་པ་ཡིན་ནའང་རེད། ཨ་ནི་གཅིག་དགོས་ཀྱི་འདུག་གཅིག་དགོས་ཀྱི་མི་འདུག་དེ་འདྲའི་གསུང་བའི་ཐོག་ནས་བསམ་ཚུལ་མཐུན་མི་འདུག་ག་རེ་བྱུང་ཡོད་པ་ཡིན་པ་ཡིན་ན་ཡང་། འདས་པའི་ལོ་རྒྱུས་ཀྱི་རྙོག་གླེང་དེ་ཚོ་རྒྱབ་ལ་བསྐྱུར་ནས། ཉི་མ་དེ་རིང་ནས་བཟུང་སྟེ་ང་ཚོས་བསམ་བློ་གསར་བ་ཅིག་གི་ཐོག་ནས་ང་ཚོ་མདུན་སྐྱོད་གསར་བ་ཅིག་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་ཁོང་རྣམ་པས་ང་ཚོ་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སོ་སོའི་མི་ཚེ། སོ་སོའི་བདེ་སྐྱིད། སོ་སོའི་ལོངས་སྤྱོད། སོ་སོ་གི་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་པ་བློས་གཏོང་བྱས། མེ་དམར་པོ་གི་ནང་ལོགས་ལ་མེ་སྲེག་གཏོང་བའི་བརྙན་དེ་ང་ཚོས་མཐོང་ཡོད་རེད། ཁོང་གི་ཞལ་ཆེམས་ཀྱི་མཐའ་མ་དེ་ལ་ལག་གཉིས་ཐལ་མོ་སྙིང་གར་སྦྱར་ནས་ངས་ཁྱོད་རང་ཚོ་ལ་འབོད་སྐུལ་ཞུ་ཡ་དེ། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱོད་རང་ཚོས་དུས་ད་ནས་བཟུང་སྟེ། ང་ཚོ་ནི་ལྷོད་ལྷོད་བྱས་ནས་བསྡད་བསྡད་ན་རྩ་བ་ཉིད་ནས་ཡོང་གི་མ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས། ཁྱོད་རང་ཚོས་བོད་རང་དབང་རང་བཙན་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། ཐུགས་རྗེ་གཟིགས་ཟེར་ནས་ལག་གཉིས་ཐལ་མོ་སྦྱར་ནས་གསུངས་སོང་བ། ཁོང་སྐུ་གྲོངས་ཚར་རེད། ཡིན་པ་ཡིན་ན་ཡང་ཁོང་གི་རྒྱབ་ལོགས་ལ་ལས་འགུལ་སྤེལ་མཁན། འཐབ་རྩོད་བྱེད་མཁན། འབད་བརྩོན་བྱེད་མཁན་དེ་ང་ཚོ་བོད་རང་གི་མཁས་པ་རྣམ་པས་གསུངས་བཞག་པ། འཛམ་གླིང་གི་དེང་དུས་ཀྱི་ཚན་རིག་ཡོངས་སུ་རྫོགས་པ་རྒྱས་བཤད་བྱེད་ཐུབ་མཁན་གྱི་སྐད་ཡིག་ཅིག་རེད། ལོ་ངོ་སྟོང་ཕྲག་མང་པོའི་སྔོན་ནས་ང་ཚོ་ལ་ཡིག་གཟུགས་ཡོད་པའི་སྐད་ཡིག་ཅིག་རེད། ང་ཚོ་སྤོབས་པ་བྱེད་ཡོད་པའི་སྐད་ཡིག་ཅིག་རེད་མ་གཏོགས། སྐད་ཡིག་འདི་ང་ཚོ་བེད་སྤྱོད་མེད་རྒྱུ་དང་ཅིག་བྱབ་ཆུང་ཆུང་ཅིག་བརྩི་ཡ་དང་། ཨ་ནི་དེ་བྲིས་པ་ཡིན་ན་སོ་སོ་ཅིག་གཉའ་ཆག་འགྲོ་ཡ་གི་སྐད་ཡིག་ཅིག་རྩ་བ་ཉིད་ནས་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ཚང་མས་མཁྱེན་གྱི་རེད། ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་བཀའ་སློབ་གསུང་ཡས་གཙོ་བོ་དེ་བོད་མི་ཁ་ཤས་མ་གཏོགས་བཀའ་སློབ་མ་གནང་ཡིན་ན། ཁྱོད་ཚོ་བོད་ཀྱི་སྐད་ཡིག་བདག་པོ་རྒྱག་ཤོག་ཟེར་ནས་བཀའ་གནང་གི་འདུག་མི་འདུག་ཡོད་པ་ཡིན་ཙང་ང་ཚོ་ངེས་པར་རྒྱལ་ལོ། བོད་མི་ང་ཚོ་ཚང་མ་བོད་པ་ཡིན། ང་ཚོ་ཚང་མ་བོད་པ་ཡིན། ང་ཚོ་ཚང་མ་བོད་པ་ཡིན། ཐུགས་རྗེ་གནང་། དེ་ནས་མཛད་རིམ་ལྔ་པ་དེ་ལ། ད་ལྟ་བོད་དོན་དང་བླངས་ཞུ་གཏུག་རུ་ཁག་གི་ཡ་ཡ། ད་གིན་ང་ཚོས་ལས་རིམ་ཏོག་ཙམ་བརྗེ་པོ་བརྒྱབ་སྟེ་ཨ་ནི་མོ་ད་ལྟ་མེད་སོང་གི་འདུག་ཁྱད་པར་མི་འདུག་ཨ་ནི་དེའི་གཞུག་ལ་ཨ་ནི་ང་ཚོས་བཀུར་འོས་བོད་མི་མང་སྤྱི་འཐུས་དངོས་གྲུབ་རྡོ་རྗེ་མཆོག་གིས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དང་རྒྱ་ནག་གི་ཨ་ནི་ཁྲིམས་ཡིག་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དང་འབྲེལ་བའི་ཨ་ནི་ངོ་སྤྲོད། ཚང་མའི་དགོངས་པ་མངའ་གསལ། ད་དེ་རིང་ཁ་སང་ང་ཚོ་ཚང་མ་ཨ་ནི་ཅིག་སེམས་སྡུག་སྐྱེ་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། འདི་ཚང་མས་ཐུགས་ལ་མངའ་བ་ཞིག་བྱུང་། ཉེ་ལམ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་གི་གཅེས་པའི་ལུས་སྲོག་རྩ་ཆེན་པོ་འདི་བོད་མི་རིགས་དང་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བློས་བཏང་ཆེན་པོ་གནང་བ་འདི། ད་ང་ཚོ་བོད་མི་ཡིན་ནོ་ཅོག་གི་བློ་ཡུལ་ལ་མ་ཤོང་བའི་གི་ཡ་དངོས་གནས་ཅིག་སེམས་སྐྱོ་དགོས་ཡ་ཅིག་དང་སེམས་ཤུགས་འཕར་དགོས་ཡ་གི་གནས་བབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལྟར་འདིའི་ཐོག་ལ་ད་རྒྱལ་སྤྱིའི་ནང་ལ་བོད་པ་མེད་ན་མ་གཏོགས་ཡོད་ས་ཡོངས་རྫོགས་ནང་ལ་ཡ་གང་ཐུབ་ཅི་ཐུབ་ཀྱི་ཚང་མས་ཀྱི་ཨ་ནི་ལས་འགུལ་སྤེལ་ཡ་གི་མཚོན་པའི་དེ་བ་ཅིག་མཆོད་འབུལ་ཞུ་ཡ་གི་མཚོན་པའི་སྟབས་བདེ་གང་ཡོང་ཅི་ཡོང་བྱས་ནས་ཚང་མས་གནང་བསྡད་ཀྱི་ཡོད་པ་སོང་ཙང་། དེ་གས་དེ་རྒྱལ་སྤྱིའི་གི་གསར་ལམ་ནང་ལ་ཕལ་ཆེར་མ་ཁྱབ་པ་མེད་པ་ཅིག་འདུག་ཁྱབ་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཀྱི་མཐོང་གི་ཡོད་དུས། ད་ཁོང་གི་ཞལ་ཆེམས་དེ་ད་ལྟ་ཚོགས་གཙོ་རབ་བརྟན་ལགས་གསུང་ཡ་དེ་རེད། གསོན་པོའི་རེ་བ་དང་གཤིན་པོའི་ཁ་ཆེམས་ཟེར་དགོས་རེད་བ། དེ་འདྲས་ཅིག་གི་གནད་འགག་ཆེན་པོ་ཅིག་ལ་དགོངས་པ་བཞེས་བྱས་ནས་སོ་སོ་རང་གི་དུས་དང་རྣམ་པ་ཀུན་ཏུ་ནས་ཡང་སེམས་ལ་ཡོད་པ་དེ། ཨ་ནི་དེ་བཀོད་བྱས་ནས་དེ་ཡར་སྒྲ་འཇུག་བྱས་ནས་མར་གནང་ཡ་དེ། ད་ང་ཚོ་ཞེ་པོ་ཅིག་རྩ་ཆེན་པོ་རེད། དེའི་གནད་འགག་དེ་ང་ཚོ་ཚང་མས་ཀྱི་མཁྱེན་པའི་ཐོག་ནས་འགྲོ་དགོས་ཡ་དེ། དཔའ་བོ་རང་བཙན་བློ་དགའ་ལགས་ཨ་རི་ལ་ཕལ་ཆེར་ལོ་20་ལྷག་ལྷག་ཕྱིན་འདུག་ལོ་20་ལྷག་ལྷག་ཕྱིན་པའི་རིང་ལ་ཡ་ལས་དོན་ག་རེ་བྱས་ཤག་ཁང་པ་ཟེར་ལྟ་ཡ་མི་འདུག་དེ་བ་ཅིག་ལ་གཉེན་སྤུན་ལ་ཡ་དངུལ་ཞེ་པོ་ཅིག་བཏང་བ་རེད་ཟེར་ལབ་ཡ་གི་མི་འདུག་ གང་ཡིན་པ་འདི་ཚོགས་གཙོ་འདང་ཚོད་ཅིག་བསྡད་ནས་ཀྱི་དུས་དང་རྣམ་པ་ཀུན་ཏུ་འདི་སྤྱི་པའི་རྩ་དོན་རང་གི་ཐོག་ལ་ཡ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ཡིན་ན་རེད། ལས་འགུལ་ག་བ་སྤེལ་ས་ཡིན་པ་ལ་དེ་སྐད་དེ་ལས་པད་ག་དུས་ཡིན་ན་མདུན་ལ་ཐོན་མཁན་དྭངས་མ་བྱས་ནས་འགྲོ་བསྡད་མཁན་མི་ཞིག་རེད་བ། དེ་འདྲས་ཀྱི་བློ་སྟོབས་ཡོད་མཁན་ཞིག་སོ་སོ་ཕར་ཚུར་འགྲོ་ཡག་ལ་ཡ་མོ་ཊ་ཆུང་ཆུང་ཅིག་གླས་ཀྱི་འགྲོ་གི་ཡོད་རེད། ཊེག་སི་བཟོ་འདྲ་པོ་ཅིག་ང་ཚོ་ཨུ་བར་ལབ་ཡ་དེ། དེ་ཚོའི་ནང་ལ་བོད་པ་ཅིག་ཐུག་པ་ཡིན་ན་བོད་པ་དེ་ལ་ཡ་རིན་པ་མ་ལེན་མ་ཕྱིན་པ་མང་པོ་འདུག་བ། དེ་འདྲས་ཀྱི་ལས་འགུལ་སྤེལ་བསྡད་མཁན་གྱི་མི་བློ་སྟོབས་ཅན་སེམས་ཤུགས་ཅན་ལྷག་བསམ་དང་ལྡན་པ་ཅིག་ང་ཚོའི་སྤྱི་ཚོགས་ནང་ནས་ད་ཡལ་ཕྱིན་པ་རེད། དེ་འདས་གྲོངས་ཕྱིན་པ་དེ་ཕངས་པོ་ཞེ་པོ་ཅིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དང་རྒྱ་ནག་གཞུང་ཚབ་ཀྱི་མདུན་ཐང་ལ་དུས་དང་རྣམ་པ་ཀུན་ཏུ་ནས་ཡང་བོད་པའི་རྒྱལ་དར་འཁྱེར་བྱས་ནས་སྐད་རྒྱག་མཁན་ཞིག་མེད་པ་ཆགས་རེད། རྒྱ་ནག་གཞུང་ལ་ཕལ་ཆེར་དགོས་ཡ་ཅིག་བྱུང་ཡིན་གྱི་རེད་བསམ་འདུག་ད། དེ་འདྲའི་གི་འཐབ་རྩོད་བྱེད་མཁན་ཞིག་མེད་པ་ཆགས་སོང་བསམ་པ་ཅིག་སུན་པོ་བཟོ་ཡ་ཅིག་དང་ཁོ་ཚོ་ལ་ལྟ་སྟངས་ངན་པ་ཡོང་ཡ་དེ་མེད་པ་ཆགས་ཡ་ཅིག་བྱུང་ཡོད་ཀྱི་རེད་དེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་བར་དུ་གཞིས་ལུས་སྤུན་ཟླ་ཚོ་མི་157གྱིས་རང་སྲོག་བློས་བཏང་བ་རེད། ང་རང་ཚོ་འདིའི་ནང་ལ་ཡ་ད་98ནས་བྱས་ནས་ཀྱི་ད་ལྟ་བར་དུ་ད་གསུམ་བཞི་ཞིག་གིས་བློས་བཏང་གནང་བ་ཅིག་རེད། ཨ་ནི་ལྷག་པར་དུ་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ། རོ་སྐྱེལ་ས་དུར་ཁྲོད་ཡིན་ལབ་པ་ནང་བཞིན། ཞུ་ས་དང་གཏུག་ས་དེ་མཉམ་འབྲེལ་རྒྱལ་ཚོགས་སོང་དང་མཉམ་འབྲེལ་རྒྱལ་ཚོགས་ལ་ད་ཧ་གོ་ཡ་ཅིག་དང་དོན་རྟོགས་ཡ་ཅིག་ཡིན་པ་ཡིན་ན། ད་དེ་རིང་དོན་རྟོགས་ཚོད་ཅིག་རེད་བསམ་གྱི་འདུག་བསམ་བློ་བཏང་ཡ་ཅིག་ཡོད་ན་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་ཡོད་པ་ནང་བཞིན་གྱི་བྱེད་ཡ་ཅིག་ཡིན་པ་ན་ད་བྱེད་རན་པའི་དུས་ཚོད་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་གས་དེ་ད་ང་ཚོ་ཚང་མས་ཀྱི་ཡ་ཐུགས་ལ་མངའ་བསྡད་པ་ཅིག་རེད། གཙོ་བོ་དེ། བོད་ཀྱི་གནས་སྟངས་དེ་གས་དེ་ཇེ་ཞན་ཇེ་སྡུག་ཏུ་ཕྱིན་པ། མི་ལོ་70རིང་ལ་ཡ་ད་ལྟ་བོད་ལ་དཀའ་སྡུག་ག་ཚད་མྱངས་ཀྱི་ཡོད་པ། ད་རྒྱ་ནག་ལ་རྒྱ་ནག་དམར་པོའི་གཞུང་ལ་ཡ་དེའི་གི་ཡིད་མ་ཚིམ་པ་བྱས་ནས་ད་2025ནས་གྲ་སྒྲིག་བྱས་ནས་འོག་གྲབས་བསྐྲུན་ནས་ཟིན་བྲིས་སྔ་རྗེས་བཟོས་ནས་2026གི་ནང་ལ་ག་ལ་གང་འཚམ་གཏན་འཁེལ་ནས་ཨ་ནི་ཕྱི་ཟླ་3པའི་ཚེས་12ཀྱི་ཉིན་གང་བོད་རིགས་ཀྱི་ཁྲིམས་ཡིག་འདི། ཁྲིམས་ཡིག་འདི་ཨ་ནི་གཏན་འབེབས་གནང་བ་རེད་པ། གཏན་འབེབས་གནང་བ་མ་ཟད་ཁྲིམས་ཡིག་འདི་ཕྱི་ཟླ་7པའི་ཚེས་1ནས་བྱས་ནས་དངོས་སུ་ལག་ལེན་ལ་བསྟར་བཞིན་པ་ཞིག་ད་འགོ་བཙུགས་ཀྱི་ཡོད་རེད། ལག་ལེན་བསྟར་བཞིན་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཁྲིམས་ཡིག་འདི་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ཁྲིམས་ཡིག་འདི་ཧ་ཅང་གི་ཛ་དྲག་པོ་ཅིག་རེད། ཁྲིམས་ཡིག་འདི་གི་དམིགས་ཡུལ་མཐའ་མ་དེ་ག་རེ་ཡོད་རེད། མཐའ་མའི་དམིགས་ཡུལ་འདི་ལ། གྲངས་ཉུང་མི་རིགས་ཡོངས་རྫོགས་རྒྱ་མི་རིགས་བཟོ་ཡ་རེད། ང་ཚོ་གྲངས་ཉུང་མི་རིགས་རྒྱ་ནག་ནང་ལ་56ཡོད་རེད། མང་ཤོས་དེ་ཧན་རེད། དེའི་ཆོས་མི་རིགས་གྲངས་ཉུང་55ཡོད་རེད། 55དེ་གཅིག་དེ་ཡོངས་རྫོགས་རྒྱ་མི་རིགས་དེ་སྐད་ཡིག་གཅིག་རྒྱ་ནག་གི་སྐད་ཡིག་གཅིག་གི་ཐོག་ཏུ་བསྒྱུར་བཅོས་བྱེད་ཡ། རྒྱ་ནག་གི་གོམས་གཤིས་དང་ཡུལ་གོམས་གཤིས་ལུགས་ལ་སོགས་པ་གང་ཡིན་པ་ལམ་ལུགས་སྲོལ་གང་ཡིན་པ་འདི་གཅིག་གྱུར་བཟོ་ཡ། རྒྱ་ནག་ནང་ལ་ཆོས་ཀྱི་གནས་བབ་ག་རེ་ཡོད་མིན་ལ་མ་ལྟོས་པའི་དེ་གྱད་དེ་ད་ལྟ་ང་ཚོས་ཨ་ནི་བོད་ཆོས་ལྡན་གྱི་ཞིང་ཁམས་ལ་ཡང་ནང་པའི་ཆོས་ཀྱི་བསྟན་པ་དར། ང་ཚོ་མཉམ་དུ་སྐད་འབོད་རྒྱག་ཡིན། ཚང་མ་འདི་འདི་ཟུར་མདུན་ལ་ཟུར་ཤོག་དང་མེ་བཟའ་གཏོང་གི་འདུག་མདུན་ལ་ཤོག་དང་མདུན་ལ་མདུན་ལ། ཡང་གཏོང་ན་མ་གཏོགས་རྒྱབ་ལོགས་གཏོང་ཡིན་ཟེར། མདུན་ཐོག་ཅིག་ལ། ཏག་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 མི་རིགས་མཐུན་སྒྲིལ་གྱི། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ལ་ངོ་རྒོལ་ཡོད། ངོ་རྒོལ་ཡོད། མི་རིགས་མཐུན་སྒྲིལ་གྱི་ཡར་ཐོན་སྐུལ་འདེད་ལ་ངོ་རྒོལ་ཡོད། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ངོས་ལེན་མེད། ངོས་ལེན་མེད། མི་རིགས་མཐུན་སྒྲིལ་གྱི་སྐུལ། མི་རིགས་མཐུན་སྒྲིལ་སྐུལ་འདེད་ཀྱི་ཁྲིམས་ཡིག་ལ་ངོ་རྒོལ་ཡོད། མི་རིགས་མཐུན་སྒྲིལ་གྱི། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ལ་ངོ་རྒོལ་ཡོད། ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ལ་ངོ་རྒོལ་ཡོད། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ལ་ངོ་རྒོལ་ཡོད། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ལ་ངོ་རྒོལ་ཡོད། ངོ་རྒོལ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་སྐད་ཆ་ད་ང་ཚོ་ཞི་བའི་གོམ་བགྲོད་ཚོགས་པ་དེ་དངོས་སུ་དངོས་སུ་འགོ་འཛུགས་ཞུ་ཡ་ཡིན། འགོ་འཛུགས་ཞུ་བའི་སྐབས་ལ། ད་ལྟ་ང་ཚོ་ཕེབས་སྟངས་དེ་ཁ་སང་གསལ་བསྒྲགས་ནང་ཡོད་པ་ལས་ཏོག་ཙམ་ཅིག་འགྱུར་བ་ཐེབས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་ཚོ་སྦེལ་ཀོབ་གཞུང་ལམ་བརྒྱུད་ནས་འདུག་སེ་ཕེབས་ཡ་རེད། ད་ལྟ་རྒྱ་གར་གྱི་ཡང་ཅིག་རླངས་འཁོར་གཏོང་མཁན་དང་དེ་འདྲ་མང་པོ་འགྲོ་གི་ཡོད་པ་ཡིན་ཙང་ནི་ང་ཚོ་ཁྱབ་བསྒྲགས་ཡོང་ཡ་ཆེད་དུ་ཡིན། ཨ་ནི་འདི་ནས་ཕར་སྦེལ་ཀོབ་ཕེབས། དེ་ནས་མར་ཨ་ནི་ཀོ་པ་ལ་ཕེབས། ཨ་ནི་ཀོ་པ་ནས་ཀེམ་བཞི་པ་བྱས། ཀེམ་བཞི་པ་ནས་གསུམ་པ། ཨ་ནི་གཉིས་པ་དང་པོ་དེ་ནས་ང་ཚོ་འདུག་སེ་ཨ་ནི་འདི་ལ་མཇུག་སྡོམ་ཞུ་ཡ་ཡིན། ད་ལྟ་དུས་ཚོད་ཏོག་ཙམ་ཅིག་སྐྱིད་པོ་ཆགས་ས་རེད། སྐུ་མཁྱེན་འདུག་སེ་ཡིན། དེ་ནས་ད་ལྟ་ང་ཚོ་ལོ་ཆུང་བ་ཁ་ཤས་ཀྱིས་འདི་ཀྲམ་ཤོག་མང་པོ་ཞིག་ཡོད། འདི་ཚོ་ཁ་ཤས་བཟོས་ནས་ཨ་ནི་རྒྱ་གར་གྱི་ཚོང་ཁང་རེད། རྒྱ་གར་དེ་ག་ཚོད་ཐུབ་ཐུབ་ཀྱིས་ནི་ཀྲམ་ཤོག་ནང་གི་ཀྲམ་ཤོག་དེ་ཚོ། བོང་དེ་གཉིས་